གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་ཤར་ཕྱོགས་ཀྱི་གྲོང་ཁྱེར་ཆེན་པོ་བོ་སི་ཊོན་ནང་རྟེན་གཞི་གནང་བའི་ཀུ་རུ་ཀུ་ལ་ནང་པའི་ཆོས་ཚོགས་ཀྱི་ངོ་སྤྲོད་དང་། ཆོས་ཚོགས་ཀྱི་ལོ་རེའི་མཛད་འཆར་སོགས་ཀྱི་སྐོར་ལ་ཡང་ཆོས་ཚོགས་ཀྱི་ཆོས་དགེ་དགེ་བཤེས་ངག་དབང་འཕྲིན་ལས་མཆོག་དང་ལྷན་དུ་ཕྲན་གྱིས་བཀའ་མོལ་ཞུ་གི་ཡིན། གླེང་མོལ་འདིའི་ནང་ལ་དེ་རིང་དགེ་བཤེས་ལགས་ཀྱིས་བོ་སི་ཊོན་ནས་ཞལ་པར་ཐོག་ལ་ཕེབས་པ་དེ་ལ་ངས་ཐོག་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་བཤེས་ལགས། ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ལགས་ལགས། འཚམས་འདྲི་ཞུ་ཡ་དང་ཨ་ནི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ལགས་ལགས། དགེ་བཤེས་ལགས། ད་ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་འདི་ཡིན། ད་ཀུ་རུ་ཀུ་ལ་ནང་པའི་ཆོས་ཚོགས་ཟེར་དེ་བོ་སི་ཊོན་གྱི་ཡས་མས་ད་དེ་མེད་ཕོར་ཟེར་གྲོང་ཁྱེར་དེ་ནང་བཙུགས་ནས་ད་ལོ་ཁ་ཤས་ཕྱིན་པ་འདྲ་ཆགས། ད་དེའི་སྐོར་ལ་དགེ་བཤེས་ལགས་ཐོག་མར་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས། ད་སྤྱིར་བཏང་ཀུ་རུ་ཀུ་ལ་ཆོས་ཚོགས་དེ་སྔོན་མ་1989ལོ་ཡ་ཨ་ནི་དགེ་བཤེས་བློ་བཟང་བྱམས་པ་དེ་ད་ལྟ་བྱང་རྩེ་དགེ་བཤེས་ད་ཁོ་རང་གིས་བཙུགས་གནང་བ་རེད་ཤག་ཡིན་རྗེས་ད་ད་ལྟ་ང་ཚོ་APMD་ཆོས་ཚོགས་དེ་ད་ང་ཚོ་ད་འཛམ་གླིང་ཡ་ཞེ་དྲག་གི་ཨ་ནི་ཆོས་ཚོགས་ཆེན་པོ་རེད། ཨ་ནི་ཁོ་རང་གི་ཁོངས་བྱས་ཨ་ནི་ཆོས་ཚོགས་དེ་གི་ཁོངས་གཏོགས་རེད། ཨ་ནི་དེ་ནས་དགེ་བཤེས་ལགས་ཡ་དགོངས་པ་རྫོགས་བྱས་དེའི་རྗེས་ལ་ཨ་ནི་ང་ཚོ་ད་ང་རང་གི་རྒན་ལགས་ཨ་ནི་དགེ་བཤེས་ཚུགས་ཀ་ཨ་ནི་སེ་ར་བྱེས། ཨ་ནི་ཁོ་རང་1993ལོ་ཕེབས་ནས་ཨ་ནི་དེའི་སྐབས་ལ་ཡ་ད་ཅིག་ས་ཆ་ཆུང་ཆུང་ཅིག་ཨ་ནི་ཅིག་ཁང་པ་ཕར་ཚུར་གཡར་ན་མ་གཏོགས་ཁང་པ་དེ་འདྲ་ཡོད་ས་མ་རེད། ཨ་ནི་2000ཐམ་པའི་ལོ་ལ་ཡ་ཨ་ནི་ང་ཚོ་ས་གནས་མེད་ཕོར་ལ་ཡ་ཨ་ནི་ད་ལྟ་ཆོས་ཚོགས་དེ་ཁང་པ་ཨ་ནི་ཉོ་བྱས། ཨ་ནི་དགེ་བཤེས་ལགས་ཀྱིས་ད་ཕལ་ཆེར་93ནས་2010གི་བར་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་ད་ཆོས་དགེ་གི་འགན་འཁུར་བྱས། ཨ་ནི་ནང་ཆོས་ངོ་སྤྲོད་བྱས་ཏེ་གནང་བ་རེད། ཨ་ནི་2010ལོ་ཨ་ནི་དགེ་བཤེས་ལགས་དགོངས་པ་རྫོགས་བྱས། ཨ་ནི་དེ་ནས་ད་ད་ལྟ་བར་དུ་ཡང་ང་རང་གིས་དེ་འགན་འདྲ་བོ་འཁུར་བྱས། ད་ལྟ་ད་APMD་ཆོས་ཚོགས་ཀྱི་དབུ་འཛིན་ཨ་ནི་བླ་མ་བཟོད་པ་རིན་པོ་ཆེ་གིས་ཨ་ནི་ང་རང་ལ་ཡང་ད་དེ་དགེ་བཤེས་ལགས་ཀྱི་རྗེས་ལ་ཁྱེད་རང་གིས་བྱེད་དགོས་ཟེར། འོ་ཐུགས་ཚེ་ཞུ་བ་ནང་བཞིན་བྱས་ནས་ཨ་ནི་ང་རང་གིས་ད་ལྟ་ད་འགན་འདྲ་བོ་འཁུར་ནས་བྱེད་ཀྱི་ཡོད་ཟེར། འོ་ད་ལོ་རྒྱུས་ཅིག་མདོར་བསྡུས་འདྲ་བོ་དེ་འདྲ་འདྲ་བོ་རེད་ཤག་ད་ད་ལྟ་ང་ཚོ་ས་ཆ་འདི་ཨ་ནི་ས་ཆ་སོ་སོ་ད་ཉོ་ཚར་བ་རེད། ཨ་ནི་ས་གནས་ས་ཆ་ཡང་ཆེན་པོ་བྱས། ཨ་ནི་ཅིག་ད་མི་མང་ཡང་ཅིག་མང་པོ་འཛོམས་ས་གི་ས་ཆ་དེ་འདྲ་འདྲ་བོ་ཆགས་འདུག་ད་མདོར་བསྡུས་འདྲ་བོ་དེ་འདྲ་ཡིན་ལགས། ལགས་ལགས་སོ། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་བོ་སི་ཊོན་གྱི་ཉེ་འདབས་མེད་ཕོར་གྲོང་ཁྱེར་ནང་ལ་ཡ་ད་ལྟ་ཀུ་རུ་ཀུ་ལ་ནང་པའི་ཆོས་ཚོགས་ཅིག་གི་ད་བཙུགས་པ་དེ་རྒྱུན་འཛིན་གནང་བཞིན་པ་ནང་བཞིན་བྱས་ནས། ད་ཨ་མི་རི་ཀའི་ས་ཁུལ་ཁག་ཅིག་གི་ནང་ལ་ད་དགེ་བཤེས་ལགས་འདྲ་བའི་ཡང་ཅིག་གི་དགེ་བཤེས་ལགས་གཞན་རྣམ་པ་ཚོས་ཀྱིས་ཡང་ཅིག་གི་ཆོས་ཚོགས་དེ་འདྲའི་ད་རེ་ཟུང་ཅིག་བཙུགས་གནང་བའི་བཟོ་འདྲ་ཅིག་གི་ད་གནས་ཚུལ་ཐོན་གྱི་འདུག་སྐབས་གཅིག་ད་ངས་ཀྱི་ཡང་ཅིག་གི་དགེ་བཤེས་ལགས་གཅིག་ལ་བཀའ་མོལ་དེ་འདྲའི་འདྲ་བོ་ཅིག་ཞུ་ཡ་གི་གོ་སྐབས་རག་སོང་། གང་ལྟར་ཅིག་ད་ཐོག་མར་རང་ནས་ཀྱང་དགེ་བཤེས་བཟོད་པ་ལགས་རང་ནས་ཅིག་ཨུ་ཚུགས་བྱས་བྱས་ད་ལྟ་འདི་བོ་སི་ཊོན་ཁུལ་འདི་ལ་ཡ་ད་ཡང་ཅིག་ཨ་མི་རི་ཀ་ནང་ཅིག་སྤྱིར་བཏང་བོད་པ་བསྡད་ས་ས་ཁུལ་མང་པོ་ཅིག་ཡོད་རེད། དེ་ཡིན་ནའི་བོ་སི་ཊོན་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཕ་གིར་དམིགས་བསལ་ཅིག་ད་དགེ་བཤེས་ལགས་གཟིགས་བྱས་ནས་ད་ལྟ་དགེ་བཤེས་བཟོད་པ་ལགས་ཀྱིས་ད་ལྟ་ཆོས་ཚོགས་དེ་འདྲ་ཅིག་དགོས་ཡ་དེ་དེ་གི་དགོས་གལ་ཆེན་པོ་ཅིག་གཟིགས་པ་ཡིན་ན། ད་དེ་ལྟར་སྤྱིར་བཏང་ད་ཨ་རི་གི་ཕལ་ཆེར་མངའ་སྡེ་མང་ཆེ་ནང་ལ་ཡ་ད་ལྟ་ང་ཚོ་APMD་བླ་མ་བཟོད་པ་རིན་པོ་ཆེ་ཆོས་ཚོགས་དེ་ཡོད་རེད། དེ་དམིགས་བསལ་གྱི་ཅིག་བོ་སི་ཊོན་ལ་ཡ་བཙུགས་བཞག་པ་དེ་མ་རེད། ད་ཕལ་ཆེར་ཨ་རི་མངའ་སྡེ་མང་ཆེ་ནང་ལ་ཡ་ཨ་ནི་རིན་པོ་ཆེ་ཆོས་ཚོགས་དེ་བཙུགས་བཞག་ཡོད་རེད། ད་ལྟ་ཆོས་ཚོགས་ཁ་ཤས་ལ་ཡ་ཨ་ནི་དགེ་བཤེས་དེ་འདྲའི་ཆོས་དགེ་ཡོད་པ་དང་། ཨ་ནི་འགའ་ཤས་ལ་ཡང་དགེ་བཤེས་མེད་པ་ཡིན་ན་ཡང་ད་ལྟ་ཁོ་རང་ཚོའི་གི་ཨ་ནི་ཕྱི་རྒྱལ་གྱི་དགེ་ཕྲུག་རྒན་པ་དེ་འདྲའི་གི་ཨ་ནི་ནམ་རྒྱུན་ནང་ཆོས་ངོ་སྤྲོད་བྱེད་ཡ་དང་། འོ་དེ་འདྲ་བྱས་ནས་ད་ཡང་ཁ་ཤས་ཡང་ཆོས་ཚོགས་ཀྱི་མི་ཡང་མེད་པ་ཡིན་ན་ཡང་ཅིག་ད་ཡང་སོ་སོ་རུག་རུག་བྱས་ཡང་ཅིག་བགྲོ་གླེང་བྱེད་ཡ་དེ་འདྲའི་གི་དགེ་ཕྲུག་ཚོ་རུག་རུག་བྱེད་ད་དེ་འདྲའི་ཡོད་རེད། ཕལ་ཆེར་མངའ་སྡེ་མང་ཆེ་ནང་ལ་ད་ལྟ་བླ་མ་བཟོད་པ་རིན་པོ་ཆེ་ཆོས་ཚོགས་ཀྱི་ད་ཡན་ལག་དང་དེ་ཡོད་རེད་ལགས། ལགས་ལགས་སོ། དེ་ཞིབ་ཕྲ་ཅིག་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་ནས་བླ་མ་བཟོད་པ་རིན་པོ་ཆེ་གིས་ད་ལྟ་བཙུགས་གནང་བའི་དེའི་ཆོས་ཚོགས་དེ་གའི་ད་ག་ས་ག་ལ་ཅིག་གི་ད་དངོས་གནས་ཅིག་ཁྱབ་ཡོད་པ་སོང་ཙང་། དགེ་བཤེས་ལགས་ཀྱིས་ད་དངོས་གནས་ཅིག་གི་ད་ས་གནས་གཅིག་དང་གཉིས་ཙམ་མ་ཡིན་པར་ཚང་མ་ལ་ཡང་ཅིག་གི་དགོས་གལ་གཟིགས་པ་ཅིག་ད་གསལ་པོ་ཞིག་ཐོན་གྱི་ཡོད་པ་རེད། བྱས་ཙང་ད་ཞིབ་ཏུ་དེ་ཚོ་དངོས་གནས་རླབས་ཆེན་གྱི་ད་ཅིག་གི་མཛད་པ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། ས་ཁུལ་ག་པར་ཅིག་ནས་མི་གྲངས་ཉུང་མ་ཅིག་མང་ཉུང་ལ་མ་ལྟོས་པའི་ད་བོད་པ་ཡོད་རེད། བོད་པ་ནང་བཞིན་ཡང་ཅིག་གི་ས་ཁུལ་དེའི་ནང་ལ་ཡང་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་བོད་པ་དང་འབྲེལ་བ་ཡོད་པའི་གི་མི་རིགས་མང་པོ་ཅིག་ཡོད་རེད་ལ། དེ་ལྟར་ཕྱོགས་གསུམ་དེང་སང་ད་ཅིག་ས་ཁུལ་འདྲ་མི་འདྲ་ནང་ལ་ཡང་ཨ་མི་རི་ཀའི་སྤྱི་ཚོགས་ཁྲོད་ལ་ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་ད་ཅིག་གི་རིམ་འཕེལ་འགྲོ་གི་ཡོད་པ་བཟོ་འདྲ་ཅིག་ད་གནས་ཚུལ་ཐོན་གྱི་འདུག་བྱས་ཙང་དེ་ཚོ་ད་ཅིག་གནས་ཚུལ་དངོས་གནས་འདི་ཚོ་ལ་གཟིགས་བྱས་ནས་ད་ཡོད་པ་ན་ད་ལྟ་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་འདི་གི་ཡང་ཅིག་འཕེལ་རྒྱས་འགྲོ་ཡ་གི་ད་ཅིག་གི་རྐྱེན་རུ་ཅིག་དེ་འདྲ་ཡིན་གྱི་རེད། བྱས་ཙང་ད་འདི་གི་གཞི་ལ་བཞག་བྱས་ན་ད་ལྟ་དགེ་བཤེས་ལགས་སྐུ་ཉིད་ཀྱིས་ད་དཔེར་ན་ལོ་རྒྱུས་མདོར་བསྡུས་ཅིག་ཐོག་མར་ཅིག་གསུངས་དང་ཞུ་ཡ་ཡིན། ད་བྱས་ཙང་ད་ང་ད་ལྟ་རྒྱ་གར་ལྷོ་ཕྱོགས་ཨ་ནི་སེ་ར་བྱེས་ཨ་ནི་གྲྭ་ཚང་ལ་ཡ་ཨ་ནི་སློབ་སྦྱོང་བྱས་རྗེས་ཨ་ནི་དང་པོ་ང་རང་དགོན་པ་དེ་ཞུགས་པའི་སྐབས་ལ་ཡ་ཨ་ནི་བོད་ཡིག་ཡང་ཤེས་ཀྱི་མེད། ཨ་ནི་དེ་ནས་ད་གྲྭ་པ་ཞུགས་རྗེས་ཨ་ནི་བོད་ཡིག་སྦྱང་ཡ་དང་ཨ་ནི་མཚན་ཉིད་སྦྱང་ཡ་དང་དེ་ཚོ་བྱས་ནས་ད་ག་ཅེ་ད་གཙོ་བོ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་རྒན་རབས་བྱིས་པ་ཚོ་བཀའ་དྲིན་ལ་བརྟེན་ནས་ཡ་ཨ་ནི་2009ལོ་ད་དགེ་བཤེས་ཀྱི་མཚན་རྟགས་འདྲ་བོ་བཞེས་རྗེས། ཨ་ནི་དེའི་ཚུན་ཆད་ཀྱི་ད་ཅིག་ད་འདི་བ་ལ་ཨ་ནི་ཆོས་དགེ་གི་འགན་འདྲ་བོ་འཁུར་བ་དང་། ད་ག་ནང་བཞིན་གྱི་ད་ཅིག་ས་གནས་མི་མང་ཡིན་པ་ཡིན་ན་རེད། ཨ་ནི་མི་རིགས་གཞན་པ་ཡིན་ན་རེད། གང་ཅིའི་ཅིག་ད་ང་ཚོ་སྤྱིར་བཏང་འཛམ་བུ་གླིང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནང་ཆོས་ལ་ཧ་ཅང་གི་དོ་སྣང་བྱེད་མཁན་མང་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་བྱས་ནས་ད་མི་རིགས་སུ་ལ་ཡ་ཅིག་ཨ་ནི་ཅིག་ད་ཆོས་སྲིད་24་ཞུས་ན་ཁ་ཤས་འགྲིག་གི་མ་རེད། མ་འགྲིག་ཟེར་གི་མ་རེད། གང་ཅི་ག་དུས་དགོས་ཡོད་ན་ཅིག་ད་སོ་སོའི་ངོས་ནས་ད་ཞབས་ཞུ་གང་ཐུབ་ཐུབ་ཞུ་ཡ་འདུག་ད་ཅིག་སྐྱབས་མགོན་ལ་ཡ་ཅིག་རིན་པོ་ཆེ་ཅིག་ད་ཕྱག་རོགས་ཞུ་དགོས་དང་མི་འདུག་གང་ཐུབ་ཐུབ་བྱས་ད་དུས་དེ་འདྲ་བ་དེ་འདྲ་ཞིག་ཞུ་ཡ་ཡིན་ལགས། ལགས་ལགས་སོ་དགེ་བཤེས་ལགས། ད་ལྟ་ཅིག་ད་ཨ་ད་གུ་རུ་ཀུ་ལ་གི་ད་ལྟ་ཅིག་ཆོས་ཚོགས་དེའི་ནང་ལ་ཡ་ད་དཔེར་ན་དགེ་བཤེས་ལགས་ཀྱིས་ཅིག་གི་ད་དབུ་ཁྲིད་པའི་ཐོག་ནས་ཨ་ནི་ཅིག་ད་ཉིན་རེ་ཉིན་རེ་ཟེར་ན་འདྲ། བདུན་ཕྲག་རེ་རེ་ཟེར་ན་འདྲ། བར་ན་ཟླ་བ་འཆར་ཅན་ཟེར་ན་འདྲ། ཡང་མིན་ན་ལོ་རེ་རེ་ནང་ལ་ཡ་ད་ཅིག་གི་ཆོས་ཕྱོགས་ཀྱི་ཨ་བྱ་གཞག་དཔེར་ན་ལས་འགུལ་ཁག་ཅིག་དང་། ད་ནང་བཞིན་པ་ཡང་ཅིག་དེ་མ་ཡིན་པའི་ད་ཅིག་གི་ད་ས་ཁུལ་གྱི་དེ་གི་ནང་ལ་ཡ་གནས་བཞིན་པའི་སྤྱི་ཚོགས་ལ་ཡ་ཅིག་ཕན་པའི་ད་དཔེར་ན་སྤྱི་ཚོགས་ཀྱི་ལས་འགུལ་ཡིན་ན་འདྲ། ཆོས་ཕྱོགས་ཀྱི་ལས་འགུལ་ཡིན་ན་འདྲ། སྲོལ་རྒྱུན་གྱི་ལས་འགུལ་དེ་འདྲ་འདྲ་མ་འདྲ་སྤེལ་གནང་གི་ཡོད་པ་རེད། བྱས་ཙང་དགེ་བཤེས་ལགས་ཐོག་མར་ཨ་ལས་དང་པོ་སྤེལ་ཅིག་གི་ད་བོད་པ་དང་ད་ནང་བཞིན་པ་ད་བོད་པ་དང་འབྲེལ་བ་ཆགས་པའི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ད་རེད། ད་ནང་བཞིན་པ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་མི་རི་ཀའི་སྤྱི་ཚོགས་འདི་གའི་ས་ཁུལ་དེ་གའི་གི་སྤྱི་ཚོགས་ཁྲོད་ལ་ཡ་ད་ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་ད་མང་པོ་ཅིག་ཡོད་པ་སོང་ཙང་། དེ་གའི་ལ་ད་ཅིག་གི་ཆོས་འཆད་ཡ་གི་དེ་འདྲའི་ད་ལས་འཆར་དེ་ག་ཚོད་ག་ཚོད་རེ་ཞིག་གནང་གི་ཡོད་ན། བདུན་ཕྲག་རེ་ལ་ག་ཚོད་གནང་གི་ཡོད་ན། ལོ་ལ་ག་ཚོད་གནང་གི་ཡོད་ན། ཟླ་བ་ལ་ག་ཚོད་གནང་གི་ཡོད་ན། ལགས། ད་བདུན་ཕྲག་བྱས་ན་ད་སྟབས་བདེ། ང་ཚོ་བདུན་ཕྲག་གཅིག་ལ་ཡ་ནམ་རྒྱུན་ང་ཚོ་ཆ་ཤས་ཡོད་ཡ་དེ། ཨ་ནི་ང་ཚོ་ནང་ཆོས་ངོ་སྤྲོད་དེ་བདུན་ཕྲག་གཅིག་ལ་ཐེངས་མ་གསུམ་ཡོད་རེད། ཨ་ནི་གཟའ་ཟླ་བ་ཉིན་ཀ་ང་ཚོ་ད་ནང་པ་ལ་དང་པོ་ཅིག་ཞུས་ནས་ཅིག་སྒོམ་རྒྱག་དེ་འདྲ་ལ་ཐུགས་མཉེས་པོ་ཡོད་མེད་དེ་ཚོ་ལ་ཡ་ཅིག་ནང་ཆོས་ངོ་སྤྲོད་འདྲ་བོ་ཞིག་ཡོད་རེད། ཨ་ནི་དེའི་ཆེད་དེ་ང་ཚོ་དགེ་ཕྲུག་རྒན་པ་དེ་འདྲས་ཀྱིས་གནང་གི་རེད། ཨ་ནི་གཟའ་ལྷག་པ་ལ་ཡ་ད་གཟའ་ལྷག་པ་ཆ་ཤས་ག་དུས་ཡིན་པ་ན་ཨ་ནི་ང་རང་གི་ངོས་ནས་ཨ་ནི་ནང་ཆོས་ངོ་སྤྲོད་ད་ཅིག་བློ་རིམ་ཚེ་ཐོག་ཏུ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཟའ་ཉི་མ་ལ་ཡང་ང་ཚོ་མཚམས་མཚམས་ལམ་རིམ་དང་མཚམས་མཚམས་ཨ་ནི་སྤྱོད་འཇུག་ཆེན་པོ་དང་ཨ་ནི་དེ་འདྲའི་སྐོར་ལ་ནང་ཆོས་ད་ངོ་སྤྲོད་དེ་ཚོ་བྱེད་ཀྱི་ཡོད། ད་དེའི་ནང་ཨ་ནི་ཅིག་ཕེབས་མཁན་རྣམ་པ་ཚོ་སྤྱིར་བཏང་ང་ཚོ་ག་དུས་ན་ཅིག་འཛིན་གྲྭ་ག་འདྲ་ཡིན་པ་ན་ཅིག་མི་རིགས་དང་ཨ་ནི་ཅིག་ད་ག་རེ་བ་ཅིག་ནང་ཆོས་ལ་ཅིག་དོ་སྣང་ཡོད་དང་མ་ཡོད་སྐད་ཆ་མ་རེད། ད་གང་ཅི་མི་སུ་ཞིག་སོ་ཡོང་བ་ན་ཨ་ནི་ཡོང་ཆོག་ཡ་དང་ཨ་ནི་གང་ག་ལ་ཨ་ནི་ད་སློབ་སྦྱོང་དུ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲའི་སློབ་སྦྱོང་སྐབས་ལ་ང་ཚོ་ཅིག་ནམ་རྒྱུན་ཅིག་ཕྱག་འཁྱེར་ཉོ་ཡ་དང་ཨ་ནི་དེ་འདྲའི་རྩ་བ་ཉིད་དགོས་མ་རེད། ད་ཆ་ཚང་རིན་མེད་རང་གི་ཐོག་ལ་ཡ་ཨ་ནི་ང་ཚོ་སློབ་སྦྱོང་སྤྲད་ཅིག་ད་ག་ནང་བཞིན་གྱི་ཡང་མཚམས་མཚམས་ང་ཚོ་འདི་ལ་ཡ་ཅིག་ད་ཚེས་བཅུ་25་བཏང་ཡ་དང་ད་ག་ནང་བཞིན་གྱི་ཅིག་ད་ས་གནས་ཅིག་ད་འདི་ང་རང་ཚོ་བོད་རིགས་ཡིན་པ་ཡིན་ན་རེད། མཚམས་མཚམས་ཅིག་ད་ཧི་མ་ལ་ཡའི་རི་རྒྱུད་རེད། དེ་འདྲའི་སྐབས་ཡང་ཅིག་སོ་སོ་ནང་མིའི་ཐོག་ནས་ཞབས་བརྟན་བྱེད་དགོས་ཡ་དང་ད་ག་ནང་བཞིན་གྱི་ཚོགས་པའི་ངོས་ནས་ཞབས་བརྟན་བྱེད་དགོས་དེ་འདྲའི་གང་ཡིན་པ་ན་ག་ཅིག་ང་ཚོ་བདུན་ཕྲག་གཅིག་ལ་ཡ་ད་ཅིག་ནམ་རྒྱུན་ཆ་ཤས་ཡོད་པ་དེ་ད་ཅིག་འཛིན་རིམ་བཞི་རེད། དེའི་སྒང་ལ་ཅིག་ད་མཚམས་མཚམས་ཅིག་ལྔ་ཙམ་དྲུག་ཙམ་ཡོད་པ། མཚམས་མཚམས་བདུན་ཕྲག་ཆ་ཚང་ལ་དེ་གི་དེ་འདྲའི་གི་ཅིག་འཛིན་རིམ་ཡོད་བསྡད་པ་དེ་འདྲའི་ད་ག་ཅིག་ང་ཚོ་ཅིག་ད་ཟླ་བ་12་ལ་ཡ་དམིགས་བསལ་གྱི་ཟླ་བ་འདི་ལ་ང་ཚོ་གུང་སེང་ཟེར་ཡོད་མ་རེད། ད་དུས་ཚོད་ཁ་ཤས་ཁ་ཤས་ཅིག་དབྱར་ཁའི་སྐབས་ལ་ཟླ་བ་གཅིག་གཉིས་གུང་སེང་བྱས་དེ་འདྲས་འདུག་ང་ཚོ་འདི་ལ་ཡ་ཨ་ནི་གུང་སེང་ཡང་དམིགས་བསལ་ཡོད་མ་རེད། ད་ག་ནང་བཞིན་གྱི་བདུན་ཕྲག་གཅིག་ནང་ལ་ཡ་ཅིག་ད་དེ་རིང་ང་ཚོ་ཆུ་ཚོད་སྒོ་རྒྱག་དགོས་ཡ་དེ་འདྲས་ཡོད་མ་རེད། གང་ཅི་ཞོགས་ཀའི་ཆུ་ཚོད་6་པ་7་པ་ནས་དགོང་དག་ཆུ་ཚོད་9་པ་བར་ལ་ཡ་ཨ་ནི་ཅིག་ས་གནས་མི་མང་སུ་ཡོང་པ་ཡིན་ན་རེད། ད་ཅིག་ང་ཚོ་ས་གནས་འདི་བ་ལ་བོད་རིགས་ཞེ་དྲག་མང་པོ་རེད། དེ་ག་ནང་བཞིན་གྱི་དེ་བོད་རིགས་རྒན་པ་རྣམ་པ་ཚོ་ཞོགས་ཀའི་སྔ་པོ་ཆུ་ཚོད་5་པ་དེ་བ་ནས་འདི་བ་ཡོང་ནས་ཅིག་ཞབས་སྐོར་སྐྱོར་ཡ་དང་ད་ག་ནང་བཞིན་གྱི་ཡོན་ཆབ་ཕུལ་ཡ་དང་ད་དེ་འདྲ་གནང་དེ་ནི་ཁོ་རང་ཚོ་ཁ་ཤས་ཕྱག་ལ་ཕར་ང་ཚོ་ཁང་པའི་གི་ལྡེ་མིག་དེ་ཚོ་ཁོ་ཚོ་ཕྱག་ལ་ཕར་ཡོད་རེད། དེ་འདྲ་ད་ཁོ་ཚོ་ག་དུས་ཕེབས་ན་ཡང་ཁོ་ཚོ་བྱེད་ཆོག་པ་གང་ལྟར་དེ་འདྲ་བྱས་ནས་ད་ང་ཚོ་ཞོགས་ཀའི་ཆུ་ཚོད་6་པ་7་པ་ནས་དགོང་དྲོའི་ཆུ་ཚོད་9་པ་བར་ལ་སྒོ་ཕྱེ་བཞག་རེད། ད་ག་ནང་བཞིན་གྱི་བདུན་ཕྲག་གཅིག་ནང་ལ་ཡ་ད་མཚམས་མཚམས་ཅིག་འཛིན་རིམ་མང་པོ་ཞིག་དེ་འདྲ་བྱས་ད་མི་ཞིག་ད་ལོ་གཅིག་ལ་ང་ཚོ་ག་ཚོད་ཡོད་རེད། ཟླ་བ་གཅིག་ལ་ག་ཚོད་ད་ཁ་ཐུག་ཞུ་དགོས་ན། ལགས་ལགས་སོ། གང་ཅི་བདུན་ཕྲག་རེ་རེ་ཕར་ཚུར་བྱས་ན་སྟབས་བདེ་བ་རེད། དེ་འདྲ་འདྲ་བོ་རེད་ལགས། ལགས་ལགས་སོ། དགེ་བཤེས་ལགས། ད་ལྟ་ད་དེ་འདྲ་ཡིན་དུས་ག་ལ་དཔེར་ན་ཅིག་གི་ད་ང་ཚོ་ནང་པའི་གི་ད་ཅིག་གི་ཆོས་ཕྱོགས་ནས་རེད། ལྷག་པར་དུ་ལོ་གཅིག་གི་ནང་ལ་ད་ཡང་ཅིག་དུས་ཆེན་ཆོས་ཕྱོགས་ཀྱི་དུས་ཆེན་དཔེར་ན་གལ་ཆེ་བ་མང་པོ་ཅིག་ཡོད་རེད། བྱས་ཙང་ཉེ་ཆར་རང་ད་ལྟ་ངོ་དེབ་ཐོག་ལ་ཡང་ང་ཚོས་མཇལ་ཡ་བྱས་པ་ཡིན་ན། ད་དགེ་བཤེས་ལགས་ཀྱིས་ད་ཅིག་གཙོ་བོ་བྱས་པའི་དེ་གའི་ས་ག་ཟླ་བའི་ཆོས་ཚོགས་འདི་ད་ཅིག་གི་འདུ་འཛོམས་ཟེར་བ་རེད་པ། ད་ཆེན་པོ་ཞེ་པོ་ཅིག་གནང་འདུག་བ། དེའི་སྐོར་ལ་ཡང་ཨ་ནི་ཅིག་ད་བོད་པ་ཙམ་མ་ཡིན་པའི་འདི་ནང་ཕྱི་རྒྱལ་བ་ཚོས་ག་ཚོད་རེ་མཉམ་ཞུགས་གནང་ཡོད་ན། ལགས་ལགས། ད་དེ་ནང་དུ་ད་ད་ལོ་ང་ཚོ་ཐེངས་ལྔ་པ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ཅིག་རྒྱལ་སྤྱིའི་རིས་མེད་ཀྱི་ཐོག་ནས་ད་སངས་རྒྱས་ཀྱི་འཁྲུངས་སྐར་ཟེར་སྤྱིར་བཏང་ད་འདི་བ་ལ་སྤྱིར་བཏང་ནང་པ་ཡོངས་རྫོགས་ཀྱི་ཨ་ནི་སངས་རྒྱས་ཀྱི་འཁྲུངས་སྐར་དེ་བརྩི་གི་ཡོད་རེད། ང་ཚོ་བོད་པ་དེ་ཟླ་བ་གཅིག་སྔོན་ལ་བྱས། ཨ་ནི་ཆོས་བརྒྱུད་གཞན་པ་ཚོ་ད་ཟླ་བ་གཅིག་རྗེས་ལ་ཆགས་ཀྱི་འདུག་ད་ལྟ་གནས་བརྟན་སྡེ་པའི་ད་ལུགས་དེ་ཚོ། དེའི་སྐབས་ལ་ད་འདི་བ་ལ་དེ་འདྲ་བྱེད་ཀྱི་འདུག་དེའི་སྐབས་ལ་ང་རང་ཁོ་ཚོ་སར་ཕར་མཉམ་ཞུགས་བྱས་དེ་འདྲའི་མང་པོ་ཡོང་གི་འདུག་ཨ་ནི་ལོ་ཁ་ཤས་སྔོན་ལ་དེ་ང་ཚོ་ཅིག་བསམ་བློ་འདྲ་བོ་བཏང་ནས། ད་ང་ཚོ་ནང་པ་རྣམ་པ་ཚོ་ལ་ད་སངས་རྒྱས་ཀྱི་འཁྲུངས་སྐར་ གཏོང་གི་ཡིན་ན་ད་ཚང་མ་ཡོང་གི་རེད། ཡིན་ན་ད་དེ་ནང་པ་མ་ཡིན་གྱི་ཡེ་ཤུ་དང་ཁ་ཆེ་དང་ཡིན་དུས་ཚོ་ཨ་ནི་དེ་འདྲས་ད་ཁོ་ཚོ་སངས་རྒྱས་ཀྱི་འཁྲུངས་སྐར་སྟེང་དུ་ཡོང་གི་མ་རེད་བ། ཡིན་ན་ད་འཛམ་གླིང་ཞི་བདེ་གི་ཆེད་དུ་ང་ཚོ་སྨོན་ལམ་ཅིག་ཚོགས་ཡོད་ཞེས་ཨ་ནི་ཅིག་ད་མིང་འདྲ་བོ་དེ་བཏགས་ནས། ཨ་ནི་དེའི་སྐབས་ལ་ཡ་དེ་ན་ང་ཚོ་ནང་པ་ཅིག་ད་གནས་བརྟན་སྡེ་པའི་ལུགས་ཚང་མ་ཡོད་པ་ཅིག་ད་ག་ནང་བཞིན་གྱི་ང་ཚོ་ཐེག་པ་ཆེན་པོའི་ལུགས་ཡང་ཚང་མ་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཡིན་པ་ན་ཕལ་ཆེར་རྒྱལ་ཁབ་མ་འདྲ་བ་ཕལ་ཆེར་10་15་དེ་འདྲས་ཀྱི་ཨ་ནི་ཅིག་འཐུས་མི་དང་ད་ག་ནང་བཞིན་གྱི་ད་ཆོས་བརྒྱུད་ཁག་འཛིན་མཁན་ན་ཕལ་ཆེར་རྒྱལ་ཁབ་10་15་གི་དེ་འདྲས་ཀྱི་ཨ་ནི་སྐུ་ཚབ་བྱས་ནས་གང་ལྟར་ཅིག་ཆོས་བརྒྱུད་ཆ་ཚང་གི་འཐུས་མི་ཡོད་པ་ཅིག་ཨ་ནི་མི་རིགས་ཡིན་པ་ན་ད་ཅིག་ང་ཚོ་ནང་པ་དུ་ཡོད་པ་ཅིག་ནང་པ་མ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཅིག་ད་ས་གནས་ཀྱི་མི་མང་ད་ས་གནས་རྫོང་གི་ཨ་ནི་རྫོང་དཔོན་ད་ལྟ་མེ་ཡར་མོ་རང་ཁོ་རང་ཡིན་པ་ཕེབས་ཀྱི་རེད། ད་ལྟ་ཅིག་མངའ་སྡེ་གི་ཡིན་ན་ཡང་ཨ་ནི་སྐུ་ཚབ་བཏང་ཡ་དང་ད་ནང་བཞིན་གྱི་ཨ་རི་གི་གྲོས་ཚོགས་ཀྱི་ད་ང་ཚོ་མངའ་སྡེ་གི་ད་འཐུས་མི་ར་དེ་ཚོ་ཡིན་པ་ན་ཅིག་ང་ཚོ་ད་ང་ཅིག་ད་འཚམས་འདྲི་བྱ་དེ་འདྲའི་གི་ཨ་ནི་ཡི་གེ་གནང་ཡ་ད་གང་ཚེ་དེ་འདྲའི་བྱས་ནས་མི་ཕལ་ཆེར་ད་400་500་འཛོམས་ཀྱི་རེད། ང་ཚོ་ས་གནས་དེ་སྤྱིར་བཏང་ད་ནམ་རྒྱུན་ཡིན་ན་མི་མང་ཞེ་དྲག་འཛོམས་ཆོག་གི་ཡོད་མ་རེད། ཡིན་པ་ན་ད་སྐྱབས་མགོན་རིན་པོ་ཆེ་ཐེངས་མ་ཁ་ཤས་ཕེབས་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་མི་མང་ཚང་མ་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་བྱིན་གྱིས་བརླབས་ནས་ང་ཚོ་འདི་བ་ལ་ཅིག་མི་ག་ཚད་འཛོམས་བཞག་པ་ཡིན་ན་ཨ་ནི་ཅིག་ཁྱིམ་མཚེས་ཚོ་རྙོག་དྲ་རྩ་བ་ཉིད་ནས་ཡོད་མ་རེད། དེ་དག་མི་མང་འཛོམས་ས་ས་ཆ་མ་རེད། དེ་འདྲའི་མི་མང་པོ་འཛོམས་ད་ཅིག་མོ་ཊ་མང་པོ་བཞག་ན་རྙོག་དྲ་མེད་པ་ཅིག་གང་ལྟར་མི་ཚང་མ་གིས་ཅིག་དེ་ཆོས་ཁས་ལེན་མཁན་དང་མ་ལེན་མཁན་ཨ་ནི་ཅིག་ནང་པ་ཡིན་དང་མ་ཡིན་ཚང་མས་ཅིག་དགའ་བོ་བྱེད་ས་དང་ཨ་ནི་མི་མང་པོ་ཅིག་གནམ་གཤིས་ཡིན་ན་ད་ལོ་ཡིན་པ་ན་ཁ་སང་གནམ་གཤིས་ད་ལུང་པ་འདི་ལ་ཅིག་གོ་སྒྲིག་དེ་ཡུན་རིང་པོ་ཞིག་ནས་མ་བྱས་ན་ད་ཁ་ཐུག་ཁ་ཐུག་བྱས་ཡོད་མ་རེད། དེ་འདྲའི་བྱས་པའི་སྐབས་ལ་ད་གོ་སྒྲིག་ག་རེ་བྱས་ན་དེ་གཉིས་ཀ་ད་ལས་འགུལ་དེ་ད་སྤེལ་དགོས་ཀྱི་རེད། ཡིན་པ་ཡིན་ན་ཁ་སང་གནམ་གཤིས་ཡིན་ན་ཞེ་དྲག་གནམ་གཤིས་སྐྱོ་བོ་བཏོན་སོང་ན་ད། ཡིན་པ་ན་མི་མང་ཧ་ཅང་གི་མང་པོ་ཕེབས་སོང་། ཨ་ནི་ད་ག་ནང་ཅིག་སྐུ་མགྲོན་རྣམ་པ་ཚོ་ན་ཅིག་སྔོན་མ་ལས་མང་འགྲོ་ཅིག་དེ་འདྲའི་ཕེབས་པ་ཅིག་གང་ཅི་ད་མི་ཚང་མས་གི་ཨ་ནི་ཅིག་ས་གནས་མི་མང་དང་ཅིག་ད་འབྲེལ་ཡོད་མི་སྣ་ཚང་མས་གི་ཅིག་དགའ་བོ་བྱེད་ས་དེ་ལ་མི་སྣ་ཧ་ཅང་མང་པོ་འདུག་གི་འདུག་དེ་ཚོ་ང་ཚང་གི་ད་ཅིག་ལོ་འདིའི་ལོ་གཅིག་གི་ནང་གི་མཛད་རིམ་ཆེ་ཤོས་འདྲ་བོ་ཞིག་རེད། ད་ག་ནང་བཞིན་གི་ད་ང་ཚོ་བོད་བརྒྱུད་ཐུན་མོང་མ་ཡིན་པའི་ལུགས་སྲོལ་བྱས་པ་ཡིན་ན། ད་ང་ཚོ་ས་ག་ཟླ་བའི་ནང་ལ་ཡང་མི་མང་ཚོ་རུག་རུག་བྱས་ནས་ཨ་ནི་བཀའ་འགྱུར་ཅིག་དང་བསྟན་འགྱུར་ཨ་ནི་ཞལ་བཞེས་གནང་བ་དང་དཔེར་ན། ང་ཚོ་མི་ཁ་ཤས་ཀྱི་ལུགས་སྲོལ་ལ་ང་ཚོ་འདུག་བསྟན་འགྱུར་ཟེར་དེ་རྟེན་གྱི་གཙོ་བོ་ཅིག་ཡང་བརྩིགས་བཞག་ཡ་རེད་ཟེར། ལགས་སོ། ལག་པ་འཆང་ཆོག་གི་མ་རེད་ཟེར་དེ་འདྲ་ཡོང་གི་འདུག་ལགས་སོ། ད་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་མར་སླེབས་ནས་སློབ་སྦྱོང་བྱེད་དགོས་ད། ད་སློབ་སྦྱོང་བྱེད་མ་ཐུབ་ན་ཨ་ལས་ཚུར་སླེབས་ནས་ཅིག་ད་ཞལ་བཞེས་རེ་བྱེད་ཡ་དང་དེ་འདྲའི་ལོ་རྟག་པར་ང་ཚོ་མཚམས་མཚམས་བཀའ་འགྱུར་ཞལ་བཞེས་བྱས་མཚམས་མཚམས་ཨ་ནི་ཅིག་བསྟན་འགྱུར་ཞལ་བཞེས་བྱས་འོ་དེ་འདྲ་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ང་ཚོ་ཨ་ནི་དྲུག་པའི་ཚེས་བཞི་དང་། ཨ་ནི་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུའི་འཁྲུངས་སྐར་སྐབས་དང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡང་ཨ་ནི་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་དེ་དང་བསྟུན་ནས་ཨ་ནི་ང་ཚོ་སྒྲོལ་མ་འབུམ་ཚོགས་ཚོགས་ཡ་དང་། གང་ཅི་དེ་ཚོ་ཅིག་ད་ཅིག་མཛད་རིམ་ཆེ་ཤོས་འདྲ་བོ་ཨ་ནི་དེ་འདྲའི་གི་ཁ་ཤས་བྱས་འདུག་དེའི་སྐབས་ལ་ད་ང་ཚོ་ཕྱི་རྒྱལ་ཚོ་ཡོང་པ་ཡིན་ན། ད་ལྟ་ང་ཚོ་སེ་གོལ་དམ་པའི་མདོ་དང་ད་ག་ནང་བཞིན་གྱི་ཨ་ནི་རྡོ་རྗེ་གཅོད་པ་ཚོ་དབྱིན་ཇི་སྒང་ལ་ཕར་བསྒྱུར་བཞག་ཡོད་རེད། ད་ག་ནང་བཞིན་དབྱིན་ཇི་བརྒྱད་སྟོང་པ་བརྒྱུད་དེ་ཚོ་ཀློག་པ་ཅིག་བོད་པ་ཚོ་བོད་ཡིག་ཀློག་ཅིག་ཨ་ནི་མི་རིགས་གཞན་པ་ཚོ་ཨ་ནི་ཁོ་རང་གི་སྐད་ཐོག་ལ་བསྒྱུར་བ་དེ་ཀློག་པ་ཅིག་གང་ཅི་མི་རིགས་ཡིན་ན་མཉམ་བསྲེས་འདྲ་བོ་བྱས་ནས་གང་ལྟར་ང་ཚོ་ད་མཛད་རིམ་ཆེ་ཆུང་འདྲ་བོ་དེ་ཚོ་ཆགས་ཡོད་ལ། ལགས་ལགས། ད་ལྟ་དགེ་བཤེས་ལགས་གསུང་བའི་གཞིར་བཟུང་བྱས་པའི་ད་དངོས་གནས་ཅིག་རྣམ་པ་ཚོའི་ཀུ་རུ་ཀུ་ལ་ནང་པའི་ཆོས་ཚོགས་དེ་དངོས་གནས་ཅིག་གིས་ད་མི་མང་པོ་ཞེ་པོ་ཅིག་གིས་ད་འཛོམས་སའི་གི་དངོས་གནས་ལྟེ་གནས་མིང་ནས་ལྟེ་གནས་སུ་དེ་ཐོག་དེ་ཡར་ལ་དངོས་གནས་རང་ཅིག་ད་དངོས་གནས་ཅིག་ཕ་གི་ཚང་མ་འཛོམས་སའི་ད་ཅིག་ག་ཚོད་རེད་སེམས་པ་ཆགས་ས་ཟེར་ན་འདྲ་ཆོས་ཕྱོགས་ཀྱི་འབྲེལ་བ་མཉམ་དུ་ལ་སྤེལ་ས་ཟེར་ན་འདྲ་ད་ནང་བཞིན་པ་ད་ཅིག་རྒན་རྒོན་གཞོན་གསུམ་ཡང་ཅིག་གི་དུས་ཆེན་ཁག་གི་ཐོག་ལ་རེད། ལྷག་པར་དུ་ཅིག་གི་མི་སྒེར་སོ་སོ་ཡང་ཅིག་གི་སོ་སོའི་མི་ཚེ་དེ་བཏང་བའི་དཔེར་ན་ད་ཅིག་མི་ཚེའི་རྟེན་འབྲེལ་བྱས་ལ་སོགས་དེ་འདྲས་ཀྱི་དེ་འདྲའི་ཆེད་དུ་བྱེད་སའི་གི་ད་དངོས་གནས་དེ་ནས་ཕན་ཐོགས་པ་ཟེར་དགོས་རེད། ད་ཅིག་ཞེ་པོ་ཅིག་ཡིན་པ་འདྲ་བྱས་ཙང་དེ་ལ་ཡང་ཅིག་དངོས་གནས་ཅིག་གི་ད་རྣམ་འཛིན་སྐྱོང་དེ་གནང་ཡ་དེ་སྐུ་ལས་ཁག་པོ་རེ་ཞིག་ག་ཅན་ཡོད་རྒྱུ་རེད། དེ་ག་འདྲས་གནང་ཡོད་ན་དགེ་བཤེས་ལགས། ད་སྤྱིར་བཏང་འཛིན་སྐྱོང་བྱས་ཏེ་ད་ང་ཚོ་ཕྱི་རྒྱལ་རེད། སྤྱིར་བཏང་ད་འགོ་གི་འཛིན་སྐྱོང་གཙོ་བོ་བྱེད་མཁན་དེ་ཕྱི་རྒྱལ་རྣམ་པ་ཚོ་རེད། དེ་ཚོ་ང་ཚོ་ཅིག་ད་འདི་བ་འཛིན་གྲྭ་ཡིན་པ་ན་ད་ང་ཚོ་ད་ལྟའི་ཆ་ལ་དགའ་ལྡན་ཁྲི་རིན་པོ་ཆེ་ཕེབས་བསྡད་ཡོད་རེད། སྤྱིར་བཏང་གི་ཅིག་ད་ཅིག་ད་ནམ་རྒྱུན་གཞན་པ་ཡིན་ན་ཅིག་ཕྱག་འཁྱེར་ཉོ་བ་དེ་འདྲ་དང་ང་ཚོ་འདི་ཚོ་ཕྱག་འཁྱེར་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ཅིག་མཛད་རིམ་ག་འདྲ་ཞིག་བྱས་པ་ན་ཆ་ཚང་རིན་མེད་རང་གི་ཐོག་ལ་བྱས། ཡིན་པ་ན་ད་ང་ཚོ་ཆོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ནམ་རྒྱུན་ཁོ་རང་ཚོ་ཅིག་ད་ས་གནས་ཀྱི་མེམ་བར་ཟེར་ཅིག་ད་དབྱིན་ཇི་སྒང་ཞིག་ནས་ཁོ་ཚོ་ཞུ་གི་འདུག་བ། དེ་ཚོ་གི་ཅིག་ཟླ་བ་ཟླ་བ་ལ་ཁོ་ཚོ་ཅིག་ཕུལ་དགོས་ཡ་ཅིག་དེ་ཅིག་ད་ག་ནང་ཅིག་མཛད་རིམ་ཆེན་པོ་དེ་རེད་སྐབས་ལ་ཡིན་པ་ན་ང་ཚོ་ས་གནས་བོད་རིགས་ཚོ་ལ་ཡང་ཡར་ཕར་འབོད་སྐུལ་ཞུ་བ་ན་གང་ཅི་མང་ཉུང་ལ་མ་བལྟས་ང་ཚོ་བོད་པ་དེ་ཡང་ཅིག་ག་དུས་ན་ཡག་པོ་ག་རེ་ན། ཨ་ནི་དེ་འདྲའི་ཕར་ཞུ་བའི་སྐབས་ལ་ཅིག་ཡག་མང་ཉུང་ལ་མ་བལྟས་པའི་ཨ་ནི་སོ་སོའི་གི་ཨ་ནི་འཇོན་ཚད་དཔག་ཚད་ཀྱིས་ཚང་མས་ཀྱི་དེ་མཉམ་རུབ་བྱས། གང་ལྟར་གང་ཅིའི་ཐོག་ནས་ཅིག་ད་ཅིག་ང་ཚོ་ད་འདི་ང་ཚོ་ཡོང་ས་མ་རེད་བསམ་ཚུལ་ཅིག་རྩ་བ་ཉིད་ཡོང་གི་མི་འདུག་གང་ཅི། ང་རང་ངོས་ནས་ཅིག་ཆོས་ཕྱོགས་མཛད་སྒོ་ག་རེ་ཅིག་གོ་སྒྲིག་བྱས་པ་ཡིན་ན་ཨ་ནི་ང་ཚོ་དགེ་ཕྲུག་རྣམ་པ་ཚོ་དཔེ་ཡག་པོ་ཡོད། ང་རང་གི་ཕར་ག་རེ་ཅིག་འཆར་གཞི་བྱས་པ་ན་ཁོ་ཚོས་མེད་རྩ་བ་ཉིད་ནས་ལབ་གི་མ་རེད། ཨ་ནི་ཅིག་ཁོ་རང་ཚོ་ཅིག་ ཅིག་དཔལ་འབྱོར་དང་དེ་འདྲའི་ཐབས་ཤེས་ག་རེ་བྱས་ན་གོ་ས་བྱས་བྱས་གང་ཅིའི་མཛད་རིམ་སོ་སོ་ཚང་མ་ད་ལྟའི་ཆ་ལ་ན་གང་ལྟ་ཡག་ཡག་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་སྐོར་ལ་དཀའ་ངལ་གང་ཡང་འཕྲད་ཀྱི་མི་འདུག་ལགས། ལགས་ལགས་སོ། ད་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དངོས་གནས་ཅིག་གི་གཙོ་བོ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གིར་ཆིབས་བསྒྱུར་གནང་བྱས་ནས་ད་རྣམ་པ་ཚོས་ཀྱི་ལྟེ་གནས་འདི་དངོས་གནས་བྱིན་གྱིས་བརླབས་གནང་བ་མཛད་ཡོད་རེད། ད་ག་ནང་བཞིན་པ་ད་ཅིག་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་ནས་དགའ་ལྡན་ཁྲི་རིན་པོ་ཆེ་དུ་ཆིབས་བསྒྱུར་གནང་ཡོད་རེད། དེ་དང་དེ་འདྲ་བའི་ད་ནང་པའི་གི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ཕ་གིར་ཕེབས་བྱས་ནས་གང་ལྟར་དེ་རྣམ་པ་ཚོས་ཀྱི་ཅིག་ཀུ་རུ་ཀུ་ལ་ནང་པའི་ཆོས་ཚོགས་དེ་ཡང་གཞན་དང་མ་འདྲ་བའི་བྱིན་གྱིས་བརླབས་པའི་གི་གནས་རྒྱལ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་ང་ཚོས་ངོས་འཛིན་བྱས་ན་འགྲིག་གི་འདུག་བྱས་ཙང་ད་རྣམ་པ་ཚོ་མི་མང་ཚོའི་ཁྲོད་ནས་ད་དངོས་གནས་ཅིག་གི་ད་དཔེར་ན་ཅིག་གི་ནམ་རྒྱུན་དཔེར་ན་ཆོས་ཕྱོགས་ཀྱི་བྱ་བ་ག་འདྲ་སྤེལ་བ་ཡིན་ན་དང་འཇིག་རྟེན་གྱི་བྱ་བ་ག་འདྲ་སྤེལ་བ་ཡིན་ན་ད་ཕ་གིའི་སྤེལ་ས་དེ་ཕ་གིའི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཕ་གི་ཡིན་པ་སོང་ཙང་ད་དངོས་གནས་ཅིག་གི་མི་མང་གི་ཅིག་གི་སེམས་ནང་ལ་ཡ་ཚོར་བ་དེ་ག་རེ་ཟེར་ན་ད་དེ་ཞེ་པོ་ཅིག་ད་གཞན་དང་མ་འདྲ་བའི་ཅིག་བྱིན་གྱིས་བརླབས་པ་ཅིག་ཡིན་པ་ཅིག་ལ་ཚང་མས་ཅིག་གི་ད་ཡིད་ཆེས་དང་ད་དད་པ་བྱེད་ཀྱི་ཡོད་རེད་བ། ལགས། ད་གང་ལ་སོང་སོང་རེད། ང་ནི་ད་སྐྱབས་མགོན་རིན་པོ་ཆེ་འདི་ལ་ཆིབས་བསྒྱུར་ཐེངས་མ་གཉིས་གནང་བ་རེད། ད་ག་ནང་བཞིན་གྱི་ས་སྐྱ་གོང་མ་རིན་པོ་ཆེ་ཐེངས་མ་ཁ་ཤས་ཡིན་གནང་བ་རེད། དེ་མ་ཡིན་པའི་ད་ལྟ་ནམ་མཁའ་རིན་པོ་ཆེ་དང་ཨ་ནི་ད་ལྟ་བོད་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ཟེར་ཡ་དང་ཨ་ནི་སོ་ཐར་རྗེ་ཁོང་རྣམ་པ་ཚོ་བཅས་ད་ག་ནང་བཞིན་གྱི་འབྲི་གུང་མཁྱེན་བརྩེ་རིན་པོ་ཆེ་གང་ཅི་ང་ཚོ་བོད་ཀྱི་ཆོས་བརྒྱུད་ཀྱི་བླ་ཆེན་ཚང་མ་འདི་ལ་ཆིབས་བསྒྱུར་གནང་ནས་ཨ་ནི་ད་བྱིན་རླབས་གནང་ཡོད་རེད། ད་ནང་བཞིན་གྱི་འཛམ་བུ་གླིང་གི་ཡ་ད་ཡོད་ང་ཚོ་བོད་བརྒྱུད་ད་ནང་བསྟན་གྱི་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ད་དགེ་སློང་ཨ་ནི་ད་མང་ཆེ་གི་ད་ཅིག་ད་ལུང་པ་ག་རེ་ཡིན་ན་དེ་ཚོ་མ་ཡིན་པའི་ཅིག་ད་ནང་པ་མ་ཡིན་གྱི་ཡང་ཅིག་ད་བླ་ཆེན་རྣམ་པ་ཚོ་ཕེབས་ཀྱི་གང་ལྟར་ད་ནམ་རྒྱུན་ང་ཚོ་རྡོ་རྗེ་གདན་དང་ཝཱ་ར་ཎ་སི་ཚོ་ད་ས་ཆ་རྩ་ཆེན་པོ་རེད་ཞུ་བ་དེ་ད་ངས་སངས་རྒྱས་བཅོམ་ལྡན་འདས་ཞབས་བཅགས་ས་དང་ཨ་ནི་ཆོས་གནང་སའི་གི་ས་ཆ་ད་ས་ཆ་དེ་ལ་ཡ་ད་ང་ཚོ་བྱིན་རླབས་ཞུ་གི་རེད། དེ་ནང་བཞིན་ངོས་ནས་ས་གནས་འདི་ལ་ཡང་དངོས་གནས་ད་ཅིག་དེ་འདྲའི་གི་བྱིན་རླབས་དེ་ཧ་ཅང་དངོས་གནས་ད་ང་རང་གི་ན་ཐེབས་ཡོད་བསམ་གི་འདུག་མི་མང་རྣམ་པ་ཚོ་ན་ད་ཕྱི་རྒྱལ་སུ་ནམ་རྒྱུན་ག་དུས་ན་དེ་འདྲ་བ་སླེབས་པ་ཡིན་ན་ད་ལྟ་ཅིག་ནང་ལ་ཅིག་སེམས་པ་སྐྱིད་པོ་མེད་པ་དང་ཕུན་སུམ་ཚོགས་པོ་དེ་རེད་ན་ཨ་ནི་དགོན་པ་དེ་སླེབས་པ་ཡིན་ན་ཨ་ནི་དཔེ་མ་ལྷོད་ལྷོད་ཆགས་ཀྱི་འདུག་དེ་འདྲ་ཡོང་གི་རེད། མ་ཡིན་པའི་ང་ཚོ་བོད་པའི་ནང་ཡིན་པ་ན་ཨ་ལ་འདི་ལ་སླེབས་པ་ནི་དམིགས་བསལ་གྱི་ཚོར་བ་ཞིག་ཡོང་གི་འདུག་ཟེར། དེ་འདྲའི་གི་ནམ་རྒྱུན་དུས་ལམ་གྱི་ཡང་ཧ་ཅང་གི་མང་པོ་ཡོང་གི་འདུག་དེ་འདྲའི་ཙང་དངོས་གནས། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དེ་ཅིག་ད་ང་ཚོ་མིག་གིས་ཕར་ལྟ་ན་མཐོང་ཡ་མེད་པ་ཡིན་ན་ད་བྱིན་རླབས་ཟེར་དངོས་གནས་སེམས་ལ་ཅིག་བདེ་བ་སྤྲད་ཅིག་ཏན་ཏན་གྱི་བྱིན་རླབས་དེ་ད་ང་ཚོ་ཅིག་རང་རོགས་ཚང་མས་ཀྱི་ནམ་རྒྱུན་ཁ་གཅིག་གྲགས་ཀྱི་ཅིག་ཡོང་བསྡད་པ་འགྲོ། ཨ་ནི་ཅིག་ད་སྐུ་གསུང་ཐུགས་རྟེན་ཡིན་པ་ཡིན་ན་ཡང་ཅིག་ང་ཚོ་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་ད་ནང་བཞིན་གྱི་ད་ཅིག་ཁྱད་ཆོས་ལ་མ་ལྟོས་པའི་ཨ་ནི་དེ་རག་གི་རྟེན་རྩ་ཆེན་པོ་དེ་འདྲ་ཡོད་རེད། དེ་ནས་གང་ཅི་དེ་འདྲའི་མང་པོ་གི་ད་ཧ་རུ་བ་རུ་ལ་བརྟེན་ནས་གང་ཅི་ཏན་ཏན་ས་གནས་དེ་བྱིན་རླབས་ཆེན་པོ་དང་མི་མང་ཚོ་ཚང་མས་གི་ཅིག་ཁ་གཅིག་རང་ཞིག་ཆགས་ཡོད་རེད། འོ་དེ་འདྲ་འགྲོ་ཡིན་ས་རེད་ཞུ་ཡ་ཡིན། ལགས་ལགས་དགེ་བཤེས་ལགས། ད་ངས་འདུག་ཞུས་པ་ཡིན་ན་ད་དགེ་བཤེས་ལགས་དངོས་གནས་ཅིག་ཕ་གིའི་ཆོས་ཕྱོགས་དང་གང་ཅིའི་ཐོག་ནས་ཕྱག་ལས་གནང་ཡ་དེའི་ཐད་ལ་ཡང་ཅིག་ང་ཚོ་འདུག་བལྟས་པ་ཡིན་ན་ཨ་ནི་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་ཕེབས་ཡོད་རེད་ཟེར་ན་ད་བོད་པ་ཚོ་ག་པར་ཅིག་ཡོད་པ་ཡིན་ནའི་ཅིག་བོད་པའི་ཅིག་ཚབ་མཚོན་པ་ཅིག་བྱེད་དགོས་རེད་གསུང་གི་ཡོད་རེད། དགེ་བཤེས་ལགས་ཕ་གིའི་སྐབས་སུ་བབས་པ་ལ་ཡང་ཅིག་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདི་ནང་ཞི་བདེ་ཡོང་ཡ་དང་བྱམས་བརྩེ་འཕེལ་ཡ་གི་དོན་དག་ལ་ཡང་ད་ཅིག་མཛད་འགན་ཆེན་པོ་གསུམ་ཙམ་ཅིག་ད་དུས་རྟག་ཏུ་དཔེར་ན་ཕྱག་ལེན་བསྟར་གྱི་ཡོད་རེད། དེ་གའི་ནང་ནས་དགེ་བཤེས་ལགས་ཕ་གིའི་དོན་དག་ད་ཅིག་གིས་ད་གིན་གོང་དུ་རོབ་ཙམ་ཅིག་གསུངས་སོང་སྟེ། ད་བོ་སི་ཊོན་འདི་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལ་ད་འཛམ་བུ་གླིང་ནང་ལ་ཡང་ད་ཅིག་གི་ཆོས་ལུགས་མེད་ན་མ་གཏོགས་ཡོད་ཚད་ཀྱི་ད་ཅིག་གི་ད་དཔེར་ན་དགོན་པ་ཡིན་ན་འདྲ་ལྷ་ཁང་ཡིན་ན་འདྲ་དེ་འདྲ་ཡོད་རེད། བྱས་ཙང་དེ་གའི་གི་ཁྲོད་ལ་ད་ཅིག་དགེ་བཤེས་ལགས་ཀྱིས་འདུག་སེ་བྱས་ད་དངོས་གནས་ཆོས་ལུགས་ཕན་ཚུན་བར་ལ་ཡང་ཅིག་མཐུན་སྒྲིལ་ཡོང་ཡ་ཅིག་དང་དེ་འདྲའི་ཐོག་ལ་དགེ་བཤེས་ལགས་ཡང་ཅིག་གི་ཕྱག་ལས་དེ་འདྲའི་གི་ཕྱག་ལེན་བསྟར་གྱི་ཡོད་པ་འདྲ། དེ་ད་དགེ་བཤེས་ལགས་ཀྱིས་ཕ་གིའི་ཡང་ད་ཆོས་ཚོགས་ཀྱི་དབུ་དཔེར་ན་ཅིག་གི་ད་དགེ་རྒན་གནང་བའི་ཞོར་ལ་ཡང་ད་དེ་ད་དངོས་གནས་མཛད་འགན་ཆེ་ཤོས་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་འགྲོ། ལགས་ལགས། ད་དེ་ཡིན་ད་ང་ཚོ་ཅིག་ད་སྤྱིར་བཏང་ང་རང་བོད་པ་ཅིག་རེད། དེའི་ནང་ནས་ད་ཅིག་ནང་པའི་དགེ་འདུན་པ་ཅིག་མིན་ཡོད་རེད། དེ་ད་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་ད་འདི་བ་ལ་ག་དུས་ཕེབས་ན་གསུང་གི་འདུག་ད་ཁྱེད་རང་དངོས་གནས་ད་ནི་འདི་ལ་ད་ང་ཚོ་ནང་པའི་དགེ་འདུན་པའི་ཚབ་མཚོན་པ་ཅིག་གང་ཅི་ཞབས་འདྲེན་མ་ཞུ་བ་ཞུ་དགོས་རེད་གསུངས་བསྡད་ཀྱི་འདུག་དེ་འདྲས་ད་ང་རང་ངོས་ནས་དངོས་གནས་ཅིག་ད་ལྷག་བསམ་རྣམ་དག་གི་ཡ་ག་དུས་ཡིན་ན་ཅིག་གང་ཐུབ་ཐུབ་བྱེད་ཀྱི་ཡོད། དཔེར་ན་ན་ནིང་ས་ག་ཟླ་བའི་སྐབས་ཀྱི་མཛད་རིམ་དེ་སྐྱབས་མགོན་རིན་པོ་ཆེ་ན་ནིང་ཨ་རི་བོ་སི་ཊོན་ཕེབས་སྐབས་ལ་ཡ་ཨ་ནི་ཅིག་སྤྱན་འདྲེན་ཞུ་བ་ཡིན། དེ་སྐབས་ལ་གསུང་གི་འདུག་ད་ཁྱེད་རང་གིས་ངའི་གི་ནམ་རྒྱུན་ལབ་བསྡད་གི་དམ་བཅའ་གསུམ་གི་ནང་ཁྱེད་རང་གིས་ད་གཅིག་ལག་ལེན་བསྟར་གི་འདུག་ག་གསུངས་སོང་། ད་ལག་ལེན་བསྟར་ཟེར་གང་ཅི། ད་ཆོས་བརྒྱུད་ཚང་མ་ཅིག་ད་ང་ཚོ་ནང་པ་ཡིན་པ་དང་མ་ཡིན་པ་ཚང་མ་རུག་རུག་བྱས་ང་ཚོ་ས་གནས་གཅིག་ལ་ཡ་གང་ཅི་སོ་སོའི་གི་ཨ་ནི་ཅིག་ད་དུས་ཚོད་གཅིག་ལ་ཡ་གང་ཅི་སྨོན་ལམ་བརྒྱབ་བྱས་ཨ་ནི་དེ་མི་རིགས་དང་ཅིག་ད་སྐད་རིགས་འདྲ་མི་འདྲ་མ་བལྟས་པ་ཅིག་གང་ཅི་ཅིག་སོ་སོ་གི་ཆོས་ག་རེ་ཁས་ལེན་གི་མེད་འདི་བ་ང་ཚོ་ས་གནས་ད་བསྡད་པའི་སྐབས་ལ་ཡ་ཨ་ནི་སོ་སོ་གི་ད་ཅིག་ལྷ་ལ་སྨོན་ལམ་རྒྱག་གི་ཡོད་པ་ཡིན་ན་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་སྨོན་ལམ་རྒྱག་གི་ན་གང་ཅི་སོ་སོའི་སྐད་རིགས་ཀྱི་ཐོག་ནས་ཡ་དེ་འདྲ་ད་ནི་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲས་ད་དེ་ཚོ་ང་རང་གི་ན་ཞེ་དྲག་གི་གནད་འགག་ཆེན་པོ་མཐོང་གི་འདུག་དང་པོ་ནི་དེ་འདྲའི་མི་མང་པོ་ཞིག་དེ་རུག་རུག་བྱས་ཞེ་དྲག་དཀའ་ལས་ཁག་པོ་འདུག་དང་པོ་ཨ་ལས་ཁོ་ཚོ་ནང་ལ་ཕར་ཕྱིན་གྱི་ ཨ་ནི་གྲོགས་པོ་བྱས། ཨ་ནི་དེ་ནས་ངོ་ཤེས་པ་ཡག་པོ་ཆགས་ན་ཁོ་ཚོ་ཡོང་གི་འདུག་མ་གཏོགས་པ་ན། ང་ཚོ་ནང་པ་མ་ཡིན་གྱི་ཆོས་བརྒྱུད་ཁ་ཤས་ལ་ཡ་དེ་འདྲའི་ཁོ་ཚོ་སེམས་ལ་དོགས་པ་དེ་འདྲ་ཡོད་ས་རེད། ཁོ་རང་ཚོ་ཅིག་ཆོས་བརྒྱུད་རྣམ་པ་ཚོ་ཆོས་བརྒྱུད་གཞན་པ་ནང་ལ་ཕར་ཕྱིན་པ་ཡིན་ན། ཨ་ནི་དེའི་གི་ཅིག་སློབ་མ་ཚོ་ཡང་དེ་ཕྱོགས་ལ་ཕར་འགྲོ་གི་རེད་བསམ་པའི་ཁོ་ཚོ་དོགས་པ་དེ་འདྲ་ཡོད་ས་རེད། དེ་འདྲའི་གི་ཡང་མང་པོ་ཞིག་ཅར་དཀའ་ལས་ཁག་པོ་ཞིག་ཆགས་ཡོང་གི་འདུག་ཡིན་ན་ད་དང་པོ་དེ་ཆོས་དགེ་ཚོ་དེ་ཕར་མཉམ་དུ་རུག་རུག་བྱས། དཔེར་ན་ང་རང་ད་ལྟ་བསྡད་ས་གི་ས་གནས་རྫོང་དེ་ལ་ང་རང་ཚོ་ཨ་ནི་ས་གནས་ཀྱི་ད་ཅིག་མེར་ཕོར་ཁོ་ལེ་ཇི་གུ་རུབ་ཟེར་ད་ལྟ་ཚོགས་པ་ཅིག་རེད། ད་དེ་དེའི་གི་ས་གནས་དེའི་གི་ད་ཅིག་ཆོས་དགེ་རྣམ་པ་ཚོ་ཡོད། དེ་ལས་ཕར་འགྲོ་ག་ལ་ཡང་ག་དེ་ན་མཚམས་སུ་ཨ་ནི་ཅིག་སོ་སོའི་གི་ཅིག་ད་ཁོང་ཚོ་གོ་སྒྲིག་ག་རེ་བྱས་པ་ན་དེ་ལ་ཅིག་ཡིན་གཅིག་མིན་གཅིག་ཕར་བཅར་ཐུབ་པ་བྱེད། ཨ་ནི་དེ་ལ་ཡང་ཅིག་ཁོ་རང་ཚོ་ཅིག་བསམ་པ་ནང་བཞིན་གི་ག་རེ་བྱེད་པ་བྱེད། གང་ཅི་དེ་འདྲའི་གི་ཧ་རི་པོ་རི་མང་པོ་བྱས་པ་ལ་བརྟེན་ནས་ཨ་ནི་ཚང་མ་ཅིག་རུག་རུག་བྱས་པ་འགྲོ། དཔེར་ན་ཁ་སང་རང་དེ་དང་བང་ལ་དེ་ཤི་གི་ནང་པ་གི་མི་ཚང་ཅིག་ཁོ་རང་ཚོ་སླེབས་སོང་། ད་ཁོ་རང་ཚོ་ཅིག་སྔོན་མ་ང་རང་ཚོ་ས་གནས་ལ་ཡིན་པ་ཡིན་ན་ཡེ་ཤུ་གི་ལྷ་ཁང་དེ་འདྲ་ཁ་ཤས་ལྷ་ཁང་ཟུར་དེ་ལ་ཡོད་རེད། ང་ཚོ་ནང་པ་ཟུར་དེ་ལ་ཡོད། ད་དེ་གཅིག་གཅིག་ལ་བྱས་ནས་འབྲེལ་བ་ཁྱོན་ནས་ཡོད་མ་རེད། ང་ཚོ་ང་ལ་གཅིག་གཅིག་འགྲོ་ཆོག་མ་རེད་བསམ་གི་ཡོད། ད་དགེ་བཤེས་ལགས་ཁྱེད་རང་གི་ངོས་ནས་ང་ཚོ་ཚང་མ་སྒོ་འདྲ་བོ་ཕྱེ་སོང་ཟེར། ད་འདི་ལ་ང་ཚོ་ཁ་ཆེ་ཡོང་ཆོག་གི་འདུག་ཡེ་ཤུ་ཡོང་ཆོག་གི་འདུག་ཧིན་དི་ཡོང་ཆོག་གི་འདུག་ཨ་ནི་ནང་པ་དེ་ཡིན་པ་རེད་ཟེར། ཨ་ནི་དེ་ལ་ཐེག་ཆེན་དང་ཐེག་དམན་གྱི་ཁྱད་པར་མི་འདུག་ད་དངོས་གནས་སྒོ་འདྲ་བོ་ཞིག་ཕྱེ་སོང་ཟེར། ཨ་ནི་དེ་འདྲའི་ཁོ་རང་ཚོ་ངོས་ནས་དམིགས་བསལ་གྱི་བསམ་ཚུལ་དེ་ལེགས་ཀྱི་འདུག་དེ་ངས་ཞུ་གི་ཡོད། ད་འདི་ང་ཚོ་དངོས་གནས་ཅིག་ང་ཚོ་འཛམ་བུ་གླིང་ལ་ཡ་ཨ་ནི་ཆོས་ལུགས་མི་འདྲ་བ་མང་པོ་ཞེ་དྲག་ཡོད་རེད། དེ་ཆོས་ལུགས་དེ་ཚོ་གཙོ་བོ་གཙོ་བོ་མི་ཚང་མ་གི་ཅིག་སེམས་ལ་སེམས་པ་ལ་ཅིག་བདེ་སྐྱིད་ཡོང་བ་དང་ཨ་ནི་ཕར་དེ་གཅིག་གཅིག་ལ་མཐུན་སྒྲིལ་ཡོང་བ་དེ་འདྲའི་ཆེད་དུ་རེད། དེ་ད་ང་ཚོ་སངས་རྒྱས་བཅོམ་ལྡན་གྱི་བསླབ་བྱ་ཡིན་པ་ན་དེ་འདྲའི་ད་དེ་ཚོ་ང་ཚོ་ལས་འགན་གཙོ་བོ་རེད་ཟེར་ཡ་དེ་ཚོ་ཅིག་ཞུ་ཡ་དེ་འདྲ་བྱུང་། གང་ལྟར་དེ་འདྲའི་བྱས་ནས་ཅིག་ཨ་ནི་ད་ག་ནང་བཞིན་གྱི་འདི་བ་ལ་ཅིག་ག་རེ་ཆོག་གི་རེད་ཅིག་ད་ཆོས་བརྒྱུད་སོ་སོ་གི་ཅིག་ཡང་ཅིག་གོ་སྒྲིག་ག་རེ་བྱས་ན་དེ་ཚོ་ལ་ཕར་དང་པོ་སོ་སོ་ཕར་བཅར་བ་ཡིན་ན་ཨ་ནི་ཞིག་མ་སོ་སོ་ཡང་ལས་འགན་དེ་རེད། དཔེར་ན་ཁོ་ཚོ་ཡང་དུས་ཡོང་གི་འདུག་བ། འོ་དེ་འདྲའི་ཅིག་མང་པོ་ཞིག་བྱས་ན་གང་ཅི་རུག་བྱས་དེ་བ་ད་ཡོང་གི་འདུག་དེ་འདྲའི་ད་ཅིག་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ན་ཅིག་ད་100%་དེ་ཡག་པོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ནང་བཞིན་ང་ཚོ་ད་སྒྲུབ་ཐུབ་ཀྱི་མ་རེད། ད་གང་ཅི་གང་ཐུབ་ཐུབ་ཅིག་ད་སྐྱབས་མགོན་རིན་པོ་ཆེ་ན་ཅིག་ད་སོ་སོ་གི་ཚེ་འདི་ལ་ཅིག་འབྲེལ་བའི་མཆོད་པ་ཡོང་བ་གི་དེ་འདྲའི་འདྲ་བོ་ཡོང་གི་འདུག་ལགས། ལགས་ལགས། དགེ་བཤེས་ལགས་ད་ངས་བཀའ་འདྲི་གཅིག་ད་ལྟ་ཞུ་ཡ་འདུག་འདི་ཡིན་ག་ཟེར་རེད། ད་ང་ཚོ་བོད་ནང་པའི་གི་ད་ཅིག་གི་ཁྱད་ཆོས་ཀྱི་ཟེར་ན་འདྲ། ད་བོད་པ་ཡིན་པའི་ཆ་ནས་ད་ཅིག་གི་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཅིག་བཀའ་གནང་བ་ནང་བཞིན་བྱས་ནས་ད་འཛམ་བུ་གླིང་ཁྱོན་ལ་ཡ་ཅིག་ད་དཀའ་ངལ་མྱོང་མཁན་གྱི་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ལ་ཡ་ད་ཅིག་གི་དཔལ་འབྱོར་གྱི་ཐོག་ནས་ང་ཚོ་ཕར་ཚུར་རོགས་པ་གལ་ཆེ་ཐུབ་ཀྱི་ཡོད་ནའི་མེད་ནའི་གང་ལྟར་མི་དེ་གས་ཀྱི་ཅིག་སེམས་ལ་ཡ་ཅིག་གི་གནས་སྐབས་ཟེར་ན་འདྲ་ཅིག་དེ་འདྲས་ཀྱི་བདེ་བ་ཅིག་སྤྲད་ཡ་དོན་དག་ཡ་ད་དཔེར་ན་ཅིག་གི་བོད་ནས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་བོད་ནས་ཕྱག་ལས་དེ་འདྲ་སྤེལ་གནང་དེ་འདྲ་ཡོད་རེད། ཅིག་དཔེ་མཚོན་རེ་ཅིག་ཞུས་པ་ཡིན་ན་དཔེར་ན་ཆ་བཞག་ན་ཨ་མི་རི་ཀ་ནང་ད་ཉེས་རྡུང་འཐེན་བྱས་ནས་དཔེ་དཀའ་སྡུག་མྱངས་བསྡད་པ་དེ་འདྲ་ཡོད་རེད། ཨ་ནི་ད་ནང་བཞིན་པའི་བཙོན་ཁང་ནང་ལ་ཅིག་གི་ད་ནད་པ་ག་ཚོད་རེད་བཙོན་པ་མང་པོ་ཞེ་པོ་འདྲ་ཡོད་རེད། དེ་གས་ལ་ཡ་ད་ཅིག་སྐབས་རེ་ཡང་ཅིག་གི་བཙོན་ཁང་ནང་ལ་ཆིབས་བསྒྱུར་གནང་བྱས་ནས་ད་ཅིག་ཕར་ཁོང་ཚོའི་སེམས་ལ་ཡ་ཅིག་བདེ་བ་སྟེར་ཡ་གི་ཅིག་གི་སེམས་ཞི་ཞིང་དུལ་བ་ཡོང་ཡ་དོན་དག་ལ་ཡ་ད་ཡང་ཅིག་གི་ཆོས་ཕྱོགས་ནས་ནང་པ་ཙམ་གྱི་ནང་པ་ཡིན་པའི་ཅིག་གི་ངོ་བོའི་ཐད་ནས་མ་ཡིན་པ་ད་ཅིག་གི་འདི་འདྲས་ཀྱི་ད་ཅིག་གི་ཞི་བདེ་དང་བྱམས་བརྩེ་འཕེལ་ཡ་གི་དོན་དག་ལ་ཡ་ཡང་དཔེར་ན་བཀའ་སློབ་དེ་འདྲས་དང་ལམ་སྟོན་དེ་འདྲས་གནང་ཡ་དེ་འདྲས་དགེ་བཤེས་ལགས་ཀྱིས་ཅིག་འདྲས་གནང་མྱོང་ཡོད་ན་ཟེར་བྱས་ཚིག་ཁ་ཤས་ཤིག་ན་ཞུ་རོགས་གནང་། ལགས་ལགས། ད་དེ་འདྲས་ནི་ཡང་ཅིག་འདི་བ་བཙོན་ཁང་དེ་རེད་ཁ་ཤས་ནང་ལ་འགྲོ་ཡོད། ད་གཙོ་བོ་བཙོན་ཁང་དེ་སྨན་ཁང་མང་པོ་ལ་འགྲོ་གི་ཡོད། ད་སོ་སོ་རིན་མེད་ཀྱི་ཐོག་ནས་ཡ་ད་ནམ་རྒྱུན་སྨན་པ་དང་དམིགས་བསལ་གྱི་ད་ཀེན་སར་གྱི་ནད་པ་དེ་འདྲ་ཡོད་ན་ད་ཁོ་ཚོ་ངོས་ནས་ཅིག་དེ་རང་གི་སེམས་པ་ཕུན་སུམ་ཚོགས་དེ་འདྲ་ཆགས་དེ་རེད། དེ་འདྲའི་ནད་པ་སྨན་ཁང་དྲུག་ཟེར་གི་བོ་སི་ཊོན་ལ་སྨན་ཁང་ཆེན་པོ་དྲུག་གི་ནང་ལ་ཡ་ཨ་ནི་ཁོ་རང་ཚོ་ཅིག་ད་ཆུ་ཚོད་24་ག་དུས་སྐད་བཏང་བ་ཡིན་ན་དེ་ལ་འགྲོ་ཅིག་ཨ་ནི་སྨན་པ་ནད་པ་དེ་འདྲས་ད་ཁ་ཤས་ནི་ཁྱེད་རང་གི་ཛ་དྲག་ཆགས་བསྡད་པ། ཨ་ནི་ཁ་ཤས་ཛ་དྲག་མེད་པ་ན་ཡང་སེམས་པ་ཕུན་སུམ་ཚོགས་བསྡད་པ། དེ་འདྲས་ལ་ང་ཚོ་ནང་ཆོས་ནས་བཤད་པའི་ཅིག་བྱམས་སྙིང་རྗེ་ད་ནང་བཞིན་གྱི་འཆི་བ་མི་རྟག་པ་ཨ་ནི་དེ་འདྲའི་སྐོར་ལ་ཅིག་བསླབ་བྱ་དེ་འདྲ་བརྒྱབ་པ་ཡིན་ན་ཨ་ནི་ཏན་ཏན་གྱི་ཕན་གྱི་འདུག་ཁོ་རང་ཚོ་ནས་ཞེ་དྲག་གི་སེམས་པ་དགའ་བོ་དང་ཨ་ནི་སེམས་པ་ཅིག་ཕན་ཐོགས་བྱུང་སོང་ཟེར། དེ་འདྲའི་གང་ཐུབ་ཐུབ་ད་བྱས་དང་ད་ནང་བཞིན་གྱི་མཚམས་མཚམས་ཅིག་འདུག་ལ་ཅིག་ད་ཐ་མག་ཉེས་རྡུང་གི་ཅིག་བཅད་མ་ཐུབ་པ་དེ་འདྲའི་ཉེན་ཁ་ཡོང་འདུག་པ་དེ་ཚོ་ལ་ཡང་ཅིག་ད་བསླབ་བྱ་འདྲ་བོ་བརྒྱབ་ནས་ཐབས་ཤེས་འདྲ་མི་འདྲ་བོ་བྱས་ན་དེ་འདྲ་ཡང་ཅིག་གང་ལ་གང་འཚམ་ཨ་ནི་འདི་བ་ལ་ཕན་ཐོགས་བྱེད་ཐུབ་ཀྱི་འདུག་ཡ། ལགས་ལགས། དགེ་བཤེས་ལགས་ད་ངའི་བཀའ་འདྲི་མཐའ་མ་དེ་དེ་ཡིན། ད་དགེ་བཤེས་ལགས་ད་ལྟ་བར་དུ་ད་ཅིག་འདི་མི་འདྲ་ཡ་འདི་ཕ་གིའི་ཅིག་ཕྱག་ལས་རབ་དང་རིམ་པ་ཅིག་ཕ་གིའི་ཆོས་ཕྱོགས་ནས་རེད། ཨ་ནི་བས་ད་ཅིག་ཆོས་ཕྱོགས་མ་ཡིན་པའི་ད་ཅིག་སྤྱི་ཚོགས་ལ་ཕན་ཡག་གི་དཔེར་ན་ཕྱག་ལས་རབ་དང་རིམ་པ་འདུག་སེ་ཕྱག་ལེན་བསྟར་ཡོད་རེད། ངས་ད་དུ་ཅིག་དགེ་བཤེས་ལགས་ལ་བཀའ་འདྲི་ཞུ་དེ། ཨ་ནི་དགེ་བཤེས་ལགས་ཀྱིས་ད་སྐབས་རེ་བས་ད་ཅིག་གི་མཚན་མོ་བས་ན་དགེ་བཤེས་ལགས་བས་ན་གཟིམ་མ་ཕེབས་ཀྱི་སྔོན་ལ་ཡ་ད་ངས་དེ་འདྲ་འདྲ་ད་ལྟ་བར་དུ་དེ་འདྲ་འདྲ་བྱས་ཤག་ད་དེ་འདི་དང་འདི་བྱས་པ་ཡིན། དེ་གས་ཀྱི་ང་ལ་ཡ་ཅིག་ད་ག་ཚོད་རེད། ད་ཅིག་གི་བར་ཆད་ཟེར་ན་བག་ཆགས་ཟེར་ན་འདྲ་དེ་འདྲ་འདྲ་ཡོང་གི་འདུག་ད་ནང་བཞིན་པ་ད་ཅིག་ངས་མ་འོངས་པ་ལ་ཡ་ད་དེ་འདྲ་ཅིག་བྱེད་དགོས་འདུག་དགོངས་པའི་གི་ཡང་ཅིག་དགེ་བཤེས་ལགས་ཐུགས་ལ་ག་རེ་དགོངས་ཀྱི་ཡོད་ན། འོ་ད་དེ་འདྲ་འདྲ་མང་པོ་ཡོང་གི་འདུག་ད་སོ་སོ་དཔེར་ན་མ་ཉེས་ང་ལ་དེ་རིང་ང་རེ་ག་རེ་ག་རེ་བྱས་འདུག་དེ་རིང་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་དགོངས་པ་དང་མཐུན་པ་དང་བྱུང་ན་སོ་སོ་དགའ་བ་སྒོམ་ཡ་དང་། ཡང་དགོངས་པ་དང་མ་མཐུན་པ་དེ་ལ་སོ་སོས་བྱེད་དགོས་ན་བྱེད་བསམ་ན་བྱེད་མ་ཐུབ་དེ་ན་ཡང་ ད་མ་འོངས་པ་འདི་འདྲའི་མུ་མཐུད་ནས་བྱེད་དགོས་བསམ་པ་དེ་འདྲའི་མང་པོ་ཡོང་གི་འདུག་ལགས། ལགས་ལགས་དགེ་བཤེས་ལགས། ཨ་ནི་དེ་རིང་ངས་དགེ་བཤེས་ལགས་དུས་ཚོད་འདི་གོ་གསོལ་རས་ཞུས་བྱས་ནས་ངས་འདི་གླེང་མོལ་ཞུ་ཡས་ཀྱི་གོ་སྐབས་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ཅིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ལྷན་རྒྱས་ཀྱིས་འདི་ལ་གོ་སྐབས་གནང་དང་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་དགེ་བཤེས་ལགས། ལགས་སོ། ཐུགས་རྗེ་གནང་།